གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནང་རྟེན་གཞི་བྱས་པའི་སྤྱན་རས་གཟིགས་ནང་པའི་བོད་ཀྱི་ཆོས་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱི་རྒྱབ་ལྗོངས་ལས་འཆར་སོགས་ཀྱི་སྐོར་ལ་ཡང་འགན་འཛིན་སྐུ་ཞབས་བློ་བཟང་བསམ་གཏན་ལགས་དང་། ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་ལགས་དང་ལྷན་དུ་ཕྲན་གྱིས་ཨ་ནི་གླེང་མོལ་ཞུ་གི་ཡིན། རྩ་བའི་ད་ལྟ་ཨ་མི་རི་ཀ་གི་ས་ཁུལ་འདྲ་མིན་ནང་ལ་ཡང་བོད་མིའི་སྤྱི་མཐུན་ཚོགས་པ་བཙུགས་ཡོད་པ་རེད་ལ། དེ་དང་ཕྱོགས་མཚུངས་ནང་པའི་ཆོས་ཚོགས་དེ་ད་ས་ཁུལ་འདྲ་མ་འདྲ་ནང་ཡོད་པ་རེད། བྱས་ཙང་དེ་རིང་ངས་སྐབས་སུ་བབ་པ་ལ་ཡང་ད་ལྟ་གོང་དུ་ངོ་སྤྲོད་ཙམ་ཞུས་པ་ནང་བཞིན་བྱས་བྱས་སྐུ་ཞབས་བློ་བཟང་བསམ་གཏན་ལགས་ཀྱིས་གསར་འཛུགས་གནང་བའི་ནང་པའི་ཆོས་ཚོགས་ཀྱི་ལས་འཆར་སྐོར་དང་། ད་ག་ནང་བཞིན་པ་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་བྱས་ནས་ད་ཕན་ལོ་མང་པོ་ཕྱིན་ཡོད་པ་རེད། བྱས་ཙང་ཚོགས་གཙོ་བདག་པོ་ལགས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཐོག་མར་ངས་སྐུ་ཞབས་ལ་བཀའ་འདྲི་ཞུ་ཡ་ལ་ཡ། སྐུ་ཞབས་ཐོག་མར་ད་ཅིག་རྩ་བའི་ཅིག་ཨ་མི་རི་ཀའི་དང་ད་ག་ནང་བཞིན་པ་ཁེ་ན་ཌ་ནང་ལ་ཡ་བོད་མི་བོད་ནས་ཕེབས་སྟངས་སྣ་མིན་སྣ་ཚོགས་བྱུང་ཡོད་པ་རེད། ཡིན་ནའི་སྐུ་ཞབས་ད་ལྟ་ཨ་མི་རི་ཀ་ལ་ཡ་ཐོག་མར་དུ་ཕེབས་ཡ་དེའི་རྒྱབ་ལྗོངས་དེ་ཨ་ནི་ཅིག་ད་སྐུ་ཞབས་བོད་ནས་ཅིག་ཊུ་རི་སི་ཊི་རོ་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་ནི་ཡིན་གྱི་མ་རེད། གནད་དོན་ག་འདྲ་ཞིག་ཐོག་ལ་ཡ་ཅིག་ཆིབས་བསྒྱུར་གནང་ཡོད་མེད་ན་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རེ་ཐོག་མར་ང་དེ་ཨ་རི་ཡོང་ཡས་དེ་1988་ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་གྲྭ་ཚང་རིན་པོ་ཆེ་གི་དགོངས་བཞེད་ལྟར་གྱི་དཀྱིལ་འཁོར་གྱི་ལས་དོན་ཅིག་ལ་ཨ་ནི་ཨ་རི་དེ་ནིའུ་ཡོག་ལ་ཡོང་། ཨ་ནི་དེ་འདྲས་བྱས་བྱས་ཨ་ནི་འདུག་བྱས་བྱས་ད་ལྟའི་ཆ་ལ་ད་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་བསྡད་ཀྱི་ཡོད་ལགས། དེ་འདྲ་ཡིན་པ་ཆ་ནས་སྐུ་ཞབས་ད་ཅིག་ད་ཨ་མི་རི་ཀའི་ནང་ལ་སྤྱིར་བཏང་ད་ལྟ་ཐོག་མར་ད་སྐུ་ཞབས་ཀྱིས་ནིའུ་ཡོག་ལ་ཡང་དུས་ཚོད་དབུ་འཛུགས་ཕེབས་འགོ་བཙུགས་པ་རེད་དེ། མཐའ་མའི་དུས་སུ་ད་ཅིག་གི་ཨ་མི་རི་ཀའི་ད་གྲོང་ཁྱེར་ནང་ནས་ཡང་ཅིག་གི་གནད་འགག་ཆེན་ཕི་ལ་ཌེལ་ཕི་ཡ་ནང་ལ་ཡང་ཅིག་གི་ད་བདམས་གནང་བྱས་ནས་དེ་ཡང་ཅིག་གི་ད་ནང་པའི་ཆོས་ཚོགས་ཅིག་གསར་འཛུགས་གནང་ཡ་དེ་ཞེས་པའི་ཐོག་ལ་དམིགས་བསལ་ཅིག་གྲོང་ཁྱེར་དེ་དང་ཅིག་གི་ཨ་ནི་ཁྱད་ཆོས་ད་ག་ནང་བཞིན་པ་གཞན་དག་རྒྱུ་མཚན་རུ་ག་རེ་གཟིགས་ཡོད་ན་བྱས་ནས་ཨ་ནི་གང་ལྟར་ཅིག་གི་ཕི་ལ་ཌེལ་ཕི་ཡ་ནང་ལ་ཡང་ཨ་ནི་བོད་ཀྱི་ནང་པའི་ཆོས་ཚོགས་ཅིག་དབུ་འཛུགས་གནང་བ་ཡིན་ན། ད་དེ་སྟོབས་རྒྱལ་ལགས་དེ་འདྲས་རེད། ཁ་སང་སྔས་མ་ངས་གོང་དུ་རོབ་ཞུ་ཡས་བྱུང་། 1988་ལོ་དེ་ཡ་དཀྱིལ་འཁོར་ཐེངས་གཉིས་པ་དེ་བཞེངས་ས་དེ་ད་ག་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་གྱི་སློབ་གྲྭ་ད་ལྟ་དེ་University of Pennsylvania གི་ཨ་ནི་འགྲེམས་སྟོན་ཁང་ནང་ལ་བཞེངས་ཡས་ཀྱི་གོ་སྐབས་ཅིག་བྱུང་བ་རེད། ཨ་ནི་སྐབས་དེ་དུས་གྲོང་ཁྱེར་ནང་གི་ཅིག་མཐོ་རིམ་སློབ་གྲྭ་ཆེ་ཁག་དེ་འདྲ་རེད། ཨ་ནི་སྒེར་པ་མང་པོ་ཅིག་གིས་ཅིག་ཁྱོན་བསྡོམས་པའི་ག་རེ་ཟེར་དགོས་རེད་དེ། མི་88་ཙམ་ཅིག་གིས་ཨ་ནི་ཕྱག་བྲིས་འདུག་བྱས་བྱས་སྐྱབས་མགོན་རིན་པོ་ཆེ་ཕུལ་བྱས་ཨ་ནི་བློ་བཟང་བསམ་གཏན་འབྱུང་གནས་ཚུར་བསྐྱར་དུ་ཨ་ནི་ཕི་ལ་ཌེལ་ཕི་ཡ་བཏང་རོགས་བྱེད། ཨ་ནི་དེ་ང་ཚོས་ནང་པའི་ཆོས་ཚོགས་ཅིག་བཙུགས་ཐུབ་ན་ཡག་པོ་འདུག་བྱས་བྱས་འོ་དེ་འདྲས་བྱས་བྱས་ད་ང་དེ་ད་ལྟ་ཅིག་ཕི་ལ་ཌེལ་ཕི་ཡ་ལས་དགོས་ཡ་ཟེར་ན་མི་འདུག་ད་བསྡད་དགོས་ཡ་དེ་འོ་ཐོག་མར་བྱུང་རྐྱེན་རེ་འོ་དེ་འདྲས་ཅིག་རེད་འདུག་དེ་ལ། ལགས་ལགས་སོ། ཨ་ནི་སྐུ་ཞབས་ད་གང་ལྟར་མཐའ་མའི་དུས་སུ་གི་ཆོས་ཚོགས་བཙུགས་གནང་བྱས་ནས་ཡིན་ནའི་ཆོས་ཚོགས་བཙུགས་ཡས་དེ་ལས་སླ་པོ་ཅིག་ད་ཡིན་གྱི་མ་རེད། ཡིན་ནའི་ཐོག་མར་ཆོས་ཚོགས་དེ་བཙུགས་གནང་པའི་སྐབས་ལ་ཡང་ད་ཅིག་གི་དཔལ་འབྱོར་རེད་གང་ཅིའི་ཐོག་ནས་ཅིག་གི་ད་སྐུ་ངལ་འདི་འཕྲད་ཡོད་ཀྱི་རེད། སྐུ་ངལ་དེ་གའི་ལ་ཡང་ཅིག་ད་ཨིན་ཇི་སྐད་ལ་མ་སོང་ཅེ་ལེན་ཇི་གདོང་ལེན་རེ་ཅིག་སྐུ་ཞབས་ག་འདྲས་གནང་ཡོད་ན། ད་དེ་གང་ལྟར་1989་ནས་ད་ལྟ་བར་དུ་ང་ཚོས་ད་རྐང་འཛིན་གྲྭ་ཚུགས་ས་ཅིག་རེད། ཨ་ནི་འཛིན་གྲྭ་ཚུགས་ས་དེ་ཐོག་མར་ནི་ཨ་ནི་འགྲེམས་སྟོན་ཁང་རང་ནས་ཨ་ནི་མཐུན་འགྱུར་རོགས་རམ་དུ་གནང་བ་རེད། ཨ་ནི་ད་ག་ལོ་ད་ག་1989་ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ཞབས་སོར་འཁོད་བྱས་ཨ་ནི་དེ་མང་ཚོགས་ལ་བཀའ་སློབ་གནང་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་གལ་ཆེ་ཤོས་དེ་ཡ་ཨ་ནི་ས་གནས་དེའི་གི་ཨ་ནི་ཅིག་ལོ་རྒྱུས་ལྡན་པའི་ཅིག་རང་དབང་གི་དྲིལ་བུ་དང་རང་བཙན་གྱི་ཁང་པ་དེ་ཚོ་ནང་ཅིག་ཞབས་སོར་འཁོད་གནང་། ཨ་ནི་དེ་འདྲའི་སྟབས་ཀྱིས་ད་ཅིག་སྤྱིར་བཏང་ང་ཚོའི་ཅིག་དཔལ་འབྱོར་ཟེར་ན་མི་འདུག་ཅིག་འཛིན་གྲྭ་ཚོགས་ཁང་དང་དེ་འདྲའི་ཐོག་ལ་དམིགས་བསལ་དཀའ་ངལ་གང་ཡང་འཕྲད་མ་སོང་། ག་རེ་ཟེར་ན་ཁོ་ང་ཚོ་ཅིག་འཛིན་གྲྭ་ཚུགས་ས་རེད། ཨ་ནི་དེ་འདྲའི་ཅིག་གཏན་འཇགས་ཀྱི་ཁང་པ་རུ་དང་ལྷ་ཁང་རུ་དེ་འདྲའི་གང་ཡང་ཡོད་མ་རེད། ཨ་ནི་མཚམས་མཚམས་ལ་ང་ཚོ་ཅིག་ཡེ་ཤུ་ལྷ་ཁང་དེ་འདྲའི་ནང་ལ་འཛིན་གྲྭ་ཚུགས་བསྡད་པ་རེད། ལོ་མང་པོ་ཅིག་ནི། ཨ་ནི་མཚམས་མཚམས་ཡང་ད་ག་ནང་བཞིན་ཅིག་འགྲེམས་སྟོན་ཁང་གི་ཁང་པ་འདུག་བྱས་བྱས་སྐྱབས་འཇུག་གནང་བྱས་འདུག་བྱས་རེད། འདུག་བྱས་བྱས་ཨ་ནི་གང་ལྟར་ཅིག་དེ་འདྲས་བྱས་བྱས་ད་ཟླ་ཉིན་བར་དུ་ང་ཚོ་འདུག་འདུག་བྱས་པ་རེད། ཟླ་ཉིན་ད་ལྟ་ཁ་སང་སྔས་མ་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་གཏན་འཇགས་ཀྱི་འཛིན་གྲྭ་ཚུགས་ས་ཅིག་ཁང་པ་ཅིག་དགོས་འདུག་བྱས་བྱས་ཨ་ནི་ཟླ་ཉིན་ནས་བྱས་བྱས་ང་ཚོས་ད་འཛིན་གྲྭ་ཚུགས་སའི་ཁང་པ་གསར་རྒྱག་ཅིག་ཞུས་བྱས། ད་ད་ལྟ་དེ་འདུག་བྱས་བྱས་ཡག་པོ་འགྲོ་བཞིན་པ་ཡིན་ལགས། ལགས་ལགས་སྐུ་ཞབས། ད་ལྟ་ངས་རྗེས་སུ་ཡང་བཀའ་འདྲི་མུ་མཐུད་ནས་ཞུ་ཡ་ཆོག་བྱུང་། དེའི་སྔོན་དེ་ལ་ཡ་ད་དེའི་ཆེད་དེ་ལ་ཡ་ངས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨ་ནི་བདག་པོ་ཀུན་དགའ་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་དེ་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་དེའི་ནང་ལ་ཡ་ ཐོག་མར་དབུ་འཛུགས་གནང་བའི་སྐབས་ལ་བོད་པ་ཕལ་ཆེར་ད་ཉུང་ཉུང་ཅིག་མ་གཏོགས་ཅིག་གི་མེད་པ་བཟོ་འདྲ་ཅིག་དེ་འདྲ་ཅིག་གི་མཐོང་སྣང་དེ་འདྲ་བྱུང་སྟེ། ཡིན་ནའི་ད་ད་ཆ་བོད་པ་གང་ལ་གང་འཚམ་ཞིག་ཡོད་པ་འདྲ་ཅིག་དང་། རྣམ་པ་ཚོས་ཐོག་མར་ད་ཅིག་གི་བོད་པའི་མཐུན་ཚོགས་དེ་ག་དུས་རེ་ཅིག་བཙུགས་གནང་བ་ཡིན་ན་ཞུ་ཅིག་དང་། ད་ལྟའི་ཆ་ལ་ཡང་མཐུན་ཚོགས་དེའི་ནང་ལ་ཡང་ད་ཁྱེད་རང་གིས་དབུ་ཁྲིད་པའི་ད་ཅིག་གི་ག་ཚོད་རེད། རྒྱུན་ལས་དང་ད་ནང་བཞིན་པ་བོད་པ་ཕོ་མོ་རྒན་གཞོན་ག་ཚོད་རེ་ཞིག་ཡོད་ན། ལགས། ད་ང་ཚོ་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ལ་ད་ང་ཚོ་བོད་རིགས་ཕེབས་ནས་ད་2002ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདི་འགོ་བཙུགས་གནང་བ་རེད། འདི་འགོ་བཙུགས་པའི་སྐབས་ལ་ད་ང་ཚོ་ནང་མི་ཆེ་ཁག་གསུམ་བཞི་མ་གཏོགས་མེད་པ་ཡིན་པ་འདྲ། དེའི་གཞུག་གུ་ལ་ད་དེ་ནས་ལོ་མང་པོ་ཞིག་ཕྱིན་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་ད་ནང་མི་35བྱས། ད་ཁྱོན་བསྡོམས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ཡོད་བསྡད་པ་ནི་བོད་མི་142བྱས། འདི་ཐོག་ལ་ནི་ང་ཚོ་ད་གཞོན་སྐྱེས་ཞེ་དྲག་མེད་པ་བྱས། ལོ་ཕྲུ་གུ་ཆུང་ང་ལོ་ཚད་14མ་འདབ་དེ་མང་བ་བྱས། ཨ་ནི་དེ་ལོ་རྒན་བསྡད་པ་དེ་མང་ང་འགྲོ་ཤོས་རེད། ད་ལྟ་བོད་རིགས་ང་ཚོ་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ལ། ལགས་ལགས་སོ། ད་ལྟ་ད་དཔེར་ན་ཅིག་གི་བོད་པའི་སྤྱི་མཐུན་ཚོགས་པ་དེ་ཆེ་ཆུང་ལ་མི་ལྟོས་པ་ལ་ཡ་ད་ཅིག་ཕྱག་ལས་ཅིག་གྲུབ་དགོས་པ་སོང་ཙང་། རྣམ་པ་ཚོས་ཐོག་མར་ཚོགས་དུས་སྒང་ལ་ཡ་ད་ཅིག་གི་དམིགས་ཡུལ་ཆེ་ཆུང་ད་ཅིག་གི་འཕྲལ་སེལ་གྱི་དམིགས་ཡུལ་དང་མ་འོངས་པའི་གི་ཕུགས་མཐར་ཐུག་གི་དམིགས་ཡུལ་དེ་འདྲའི་ད་ཅིག་གི་ད་བཟུང་ཡོད་རྒྱུ་རེད། བྱས་ཙང་དམིགས་ཡུལ་ཕར་ན་ཅིག་གི་ད་དེ་དང་དེ་ཡིན་ཟེར་བྱས་ད་ཡང་ཅིག་གི་ངོ་སྤྲོད་ཅིག་གནང་དང་། ལགས། འཕྲལ་སེལ་འདི་ཡིན་པ་ཡིན་ན་ད་ཐོག་མ་དེ་ད་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་བོད་རིགས་ཡོངས་ཡོད་པ་འདི་ད་ང་ཚོ་གི་བསྡུ་རུབ་བྱས། ཨ་ནི་ཚང་མ་མཉམ་དུ་ད་ང་ཚོ་འཁྲུངས་སྐར་ཉིན་མོ་བཏང་ཡ་ད་དེ་ཚོ་ད་ང་ཚོ་འཕྲལ་སེལ་ང་ད་ང་ཚོ་བོད་རིགས་ཚང་མ་མཉམ་དུ་ད་དུས་ཆེན་དང་འདི་འདྲའི་སྲུང་བརྩི་བྱེད་ཐུབ་ཡ་ད་འདི་ཐོག་ལ་ད་ང་ཚོ་འཕྲལ་སེལ་རིང་ང་ད་ག་རང་བྱས། ཡིན་ནའི་ད་ཕུགས་རྒྱང་རིང་པོའི་བསམ་བློ་བཏང་ན་ད་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་ལན་ད་བོད་མི་མང་རུ་མང་རུ་འགྲོ་གི་ཡོད་དུས་ད་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་བོད་པ་གཅིག་པོ་མ་ཡིན་པ་Tibetan American ལ་ནི་ད་ང་ཚོ་ཨ་རིའི་མི་སེར་བྱས་ནས་བོད་པ་མང་པོ་ཡོད་པ་ཡིན་དུས་ད་ང་ཚོ་ཨ་རིའི་སྤྱི་ཚོགས་དེ་ནང་ད་ང་ཚོ་བོད་པ་ཡོད་ལབ་ནས་ད་ང་ཚོ་གི་རིག་གཞུང་འདི་སྟོན་པ་ཡིན་ནའི་རེད། ང་ཚོ་ཆོས་དང་སྲིད་ག་རེ་ཐོག་ལ་ཡིན་པ་ཡིན་ནའི་ད་འདི་ཐོག་ལ་ང་ཚོ་རྒྱང་སྤེལ་དེ་བཏང་ཐུབ་ཡ་ད་འོན་ཏེ་ང་ཚོ་ཕུགས་རྒྱང་རིང་པོའི་གི་བསམ་བློ་དེ་ཞིག་མཁྱེན་ད་ང་ཚོ་གང་ཐུབ་ཐུབ་བྱས་ཐབས་ཤིག་བཏང་གི་ཡོད། ལགས་ལགས་སོ། ཏག་ཏག་ཅིག་གིས་ད་ད་ལྟ་ཁྱེད་རང་ང་ཚོས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་མི་ཧ་ལམ་ཅིག་ད་རྒན་གཞོན་བསྡོམས་པས་ཧ་ལམ་140རྩ་ཙམ་ཅིག་ཡོད་པ་སོང་ཙང་། དེ་གང་ལ་གང་འཚམ་ཅིག་བོད་ད་ཅིག་གི་བོད་པའི་སྤྱི་ཚོགས་ཀྱི་ད་སྤྱི་བཏང་གི་གྲངས་འབོར་ཆ་ནས་རེད། ལྷག་པར་དུ་ཨ་མི་རི་ཀའི་ནང་ལ་ཡོད་པའི་གི་ད་ཅིག་གི་ད་ནང་ནས་ཅིག་ད་གང་ལ་གང་འཚམ་གྱི་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་པའི་ཆ་ནས་རྣམ་པ་ཚོས་ད་ཅིག་གི་ད་དེ་ལོ་ནས་ལོ་ཚོད་ཟེར་ན་འདྲ། ཟླ་བ་ནས་ཟླ་བ་དེ་ད་དམིགས་ཡུལ་དེ་བཟུང་ཡ་དོན་དག་ལ་ཕྱག་ལས་ཅིག་བརྩམ་དགོས་ཀྱི་ཡོད་པ་རེད། དེ་ཡིན་དུས་ག་ལ་རྣམ་པ་ཚོས་ཀྱི་ད་ཅིག་གི་རྒྱུན་ལས་ཀྱི་དབུ་ཁྲིད་པའི་ཐོག་ནས་ད་ལས་དོན་ད་ཅིག་གི་ཟླ་རེ་ཟླ་རེ་ཟེར་ན་བདུན་ཕྲག་རེ་རེ་ནང་ལ་དེ་འདྲ་འདྲ་བྱེད་ཀྱི་ཡིན་བསམ་པ་རེད། ལྷག་པར་དུ་ད་ཅིག་གི་དམིགས་ཡུལ་གལ་ཆེ་ཤོས་གཅིག་ད་བོད་ཀྱི་སྐད་ཡིག་རིག་གཞུང་དེ་གས་ཨ་ནི་ད་ད་ལྟ་ཁྱེད་རང་གིས་ད་གསུང་ཡ་ལ་ཨ་བ་ཆུང་ཆུང་ཉུང་ཉུང་རེད་དེ། ཡིན་ནའི་ཉུང་ཉུང་ད་ཡིན་ནའི་མིན་ལ་མ་ལྟོས་པ་ལ་ཁོང་ཚོ་ལ་ད་ཅིག་གི་བོད་པའི་སྐད་ཡིག་ད་དེ་གས་ད་སློབ་དགོས་ཡ་དེ་ད་བོད་པའི་སྤྱི་མཐུན་ཚོགས་པ་ཕལ་ཆེ་བས་དེ་འདྲའི་ལས་འགུལ་ཅིག་ད་ཉིན་ལྟར་རེ་བཞིན་མེད་པ་ཡིན་ནའི་གཟའ་མཇུག་ལ་སྤེལ་གྱི་གནང་གི་ཡོད་པ་རེད། རྣམ་པ་ཚོ་ཕ་གིར་ད་ཅིག་གི་ད་བོད་ཡིག་གི་ད་ཅིག་གི་སྦྱོང་བརྡར་དེ་ད་ཅིག་གི་དམིགས་སུ་བཀར་བྱས་ནས་ལས་དོན་ག་རེ་གནང་གི་ཡོད་ན། རེད་རེད་ལགས། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ང་ཚོ་རྒྱུན་ལས་མི་ལྔ་བྱས། འདི་ཐོག་ལ་ད་དུང་ཐོས་པའི་ང་ཚོ་གཟའ་ཉི་མའི་སློབ་གྲྭའི་འགན་འཛིན་ཞིག་བྱས་ནས་ད་ང་ཚོ་རྒྱུན་ལས་ཁྱོན་བསྡོམས་མི་དྲུག་ཆགས་འགྲོ་གི་རེད། ད་ང་ཚོ་གཟའ་ཉི་མ་བོད་ཡིག་སློབ་སྦྱོང་བྱེད་ཡ་དེ་ད་ང་ཚོ་གལ་ཆེན་པོ་བརྩིས་ནས་ད་ང་ཚོ་གཟའ་ཉི་མའི་སློབ་གྲྭའི་འགན་འཛིན་ང་ཚོ་རྒྱུན་ལས་ནང་ལ་བཅུག་ཨ་ནི་ད་ང་ཚོ་ད་ལྟའི་ཆ་ལ་ག་བྱེད་དགོས་རེད་ཟེར་ན། ང་ཚོ་གཟའ་ཉི་མ་རྟག་པར་རེ་བཞིན་གཟའ་འཁོར་ལ་ང་ཚོས་གཟའ་ཉི་མའི་སློབ་ཁྲིད་གནང་དགོས་རེད། དེ་ཡིན་དུས་ད་ང་ཚོ་འཛིན་གྲྭ་འཛིན་རིམ་ལྔ་བྱས། ད་ང་ཚོ་ད་ལྟ་ཡོད་བསྡད་པ་སློབ་ཕྲུག་19ཙམ་ཡོད་རེད། འདི་མ་ཡིན་པ་ད་ང་ཚོས་ད་ལྟ་ད་ལས་འགུལ་འདྲ་མི་འདྲ་སྤེལ་བ་ད་ང་ཚོས་ཕི་ལ་ཌེལ་ཕི་ཡ་སྤྱི་ཚོགས་ཁོ་རང་ནང་ལ་ད་ང་ཚོས་བོད་པ་ཡོད་ལབ་ནས་ཅིག་སྟོན་ཐུབ་པའི་ཆ་ནས་ད་ང་ཚོ་མཚམས་མཚམས་ད་བོད་པ་མ་ཡིན་པ་ཨིན་ཇི་མི་ཡིན་དེ་ད་གཉིས་གསུམ་གྱིས་ཡང་ཨ་ནི་ང་ཚོ་འབྲེལ་བ་གནང་སྟེ་ད་ང་ཚོ་བོད་ཡིག་སྦྱང་འདོད་འདུག་ཡིན་ནའི་ད་ཕྲུ་གུ་ཆུང་ང་མཉམ་དུ་ད་ཡང་ཏག་ཏག་འབྲེལ་ཐུབ་མ་ཐུབ། གཟའ་ཉི་མ་སློབ་གྲྭ་ལ་ཏག་ཏག་ཡོང་ཐུབ་མ་ཐུབ་བྱས་ནས་ད་ང་ཚོ་གིས་གང་ཐུབ་ཐུབ་ཅིག་ལ་ད་ང་ཚོས་སློབ་ཁྲིད་གནང་མཁན་ཟུར་དུ་ཅིག་དུས་ཚོད་ཡོད་པ་ཡིན་ན་ཁོ་རང་རོགས་རམ་གནང་ཡ་ད་དེ་འདྲས་ཀྱི་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ལགས་ལགས་སོ། ད་ལྟ་ངས་གོང་དུ་ད་ལྟ་ཅིག་ནང་པའི་ཆོས་ཚོགས་ཀྱི་དབུ་འཛིན་བློ་བཟང་ལགས་ལ་ཡང་བཀའ་འདྲི་ཞུས་པ་ནང་བཞིན་བྱས་ནས། ད་དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་དང་ད་ནང་བཞིན་སྐུ་ཞབས་བློ་བཟང་བསམ་གཏན་ལགས་ཀྱིས་དབུ་ཁྲིད་པའི་ནང་པའི་ཆོས་ཚོགས་བར་ལ་ཡང་ཅིག་སྐབས་རེ་སྐབས་རེ་ཡང་ཅིག་མཉམ་འཛོམས་གནང་བྱས་ནས། དེ་འདྲའི་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ཐོག་ལ་ཡང་ད་སྐུ་ཞབས་ངོས་ནས་མར་ཆོས་ཕྱོགས་ནས་སློབ་སྟོན་གནང་ཡ་དེ་འདྲ་དང་། ཡང་ཅིག་ཕར་ཕྱོགས་ཀྱི་ད་ཅིག་དཔེར་ན་སྤྱི་མཐུན་ཚོགས་པའི་གི་ཁོངས་ནས་ད་དཔེར་ན་ཅིག་ད་བོད་རིགས་ནང་ནས་ད་བོད་ཀྱི་གནས་ཚུལ་དེ་རྒྱས་ཤིང་རྒྱས་པ་མཁྱེན་མཁན་དེ་འདྲ་དཔེར་ན་ཅིག་གི་ད་ཁ་ཤས་ཡོད་རེད་པ། བྱས་ཙང་ཁོ་རང་ཚོ་དེ་འདྲའི་ཞུས་བྱས་ནས་རྣམ་པ་ཚོ་ཡང་མཚམས་རེ་ཡང་ཅིག་ག་རེ་རྒན་གཞོན་གྱི་ཡིན་མིན་ལ་མ་ལྟོས་པ་ལ་ཡང་བོད་ཀྱི་ད་ཅིག་གི་འདས་པའི་ལོ་རྒྱུས་དཔེར་ན་ཅིག་ཁ་ཤས་མཁྱེན་འདོད་ཡོད་ཀྱི་རེད། དེ་གའི་ཆེད་དུ་ད་ཅིག་གི་བོད་ཀྱི་དགུང་ལོ་བགྲེས་པོ་ཚོ་ཚུར་གདན་འདྲེན་ཞུས་བྱས་ནས་མར་མང་ཚོགས་ལ་བཀའ་སློབ་གནང་ཡ་དེ་འདྲའི་གི་ཅིག་མཛད་འཆར་དེ་འདྲའི་པྲོ་གྲམ་དེ་འདྲའི་གནང་གི་ཡོད་པས། རེད་རེད་ལགས། ད་ང་ཚོ་ཟླ་བ་རེ་རེ་རེས་གཟའ་ལྷག་པ་ལ། ཟླ་མཇུག་གི་རེས་གཟའ་ལྷག་པ་མཐའ་མ་དེ་ལ་ང་ཚོས་ལྷག་དཀར་བྱས་ནས་ཅིག་ད་ཟླ་བ་རེ་རེ་ལ་སྲུང་བརྩི་བྱེད་དགོས་རེད། དེའི་སྐབས་ལ་ད་ང་ཚོ་སྔོན་ལ་ཡིན་པ་ན་ད་ང་ཚོས་ཞབས་རིམ་དང་ཞལ་འདོན་སྐྱོར་ཡ་ད་དེ་ཐོག་ལ་དེ་འབད་བརྩོན་འདྲ་བྱས་ཡིན་ནའི་དེ་མིན་པ་ལས་ད་ང་ཚོ་གཞོན་སྐྱེས་དང་ནི་མི་མང་ང་དེ་སྐོང་ཐུབ་ཡ་ཆེད་དུ་ད་ང་ཚོས་གཞུག་གུ་དེ་ལ་ད་ང་ཚོས་ཞལ་འདོན་གཅིག་པོ་མ་ཡིན་པ་ད་ང་ཚོ་མི་སྣ་གྲས་པ་ད་ང་ཚོ་ཕི་ལ་ཌེལ་ཕི་ཡ་ཡིན་པ་ཡིན་ན་ང་ཚོ་ནི་སྐུ་ངོ་ཞའོ་ལགས་ཡོད་པ་ཡིན་དུས་ད་ཁོ་རང་གིས་ད་ཉམས་མྱོང་བསགས་བསྡད་པ་ད་དེ་ཐོག་ལ་ནི་ཁོ་རང་གིས་བཀའ་སློབ་བཤད་ཡ་ད་ང་ཚོ་དེ་མ་ཡིན་པ་ད་གཞན་པའི་ང་ཚོ་ད་ཀའུན་སིལ་ཝུ་མེན་ལ་ད་ང་ཚོ་ཕི་ལ་ཌེལ་ཕི་ཡ་རང་གི་བསྐོས་པའི་མི་སྣ་དེ་འདྲས་གདན་འདྲེན་ཞུས་ཕྱིན་ད་ང་ཚོ་གིས་ད་གང་ཐུབ་ཐུབ་བྱེད་ཐབས་ཤིག་གཏང་དགོས་རེད། ད་ང་ཚོ་ཡིན་པ་ཡིན་ན་ད་ང་ཚོ་རྒྱུན་ལས་དེ་གཞོན་པ་བྱས། དེ་ཐོག་ལ་ད་དུང་ཉམས་མྱོང་ཞེ་དྲག་མེད་པ་ཡིན་དུས་ད་དང་པོ་ད་ལྟའི་ཆ་དེ་ལ་ད་ང་ཚོ་གིས་ཉམས་མྱོང་གང་ཐུབ་ཐུབ་བསགས་ཡ་བྱས། ཨ་ནི་ད་གང་ཐུབ་ཐུབ་ཅིག་ང་ཚོ་བྱས་ནས་ད་ཅིག་མི་མང་ང་སྐོང་ཐུབ་ཡ་ད་ཨ་ནི་ད་ང་ཚོ་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་རེད། སྲིད་ཐོག་ནས་ཡིན་པ་ཡིན་ན་རེད། རིག་གཞུང་ཐོག་ནས་ཡིན་པ་ཡིན་ན་རེད། ད་ཨ་རི་རང་གི་ཨ་ནི་སྲིད་དང་གཞུང་སྐོར་ལ་ཡིན་པ་ཡིན་ན་ད་ང་ཚོ་གིས་གང་ཐུབ་ཐུབ་ཅིག་དེ་ལྷག་དཀར་དེ་སྐབས་ལ་ད་ང་ཚོ་གིས་ཚོགས་ཐུབ་ཡ་ཐབས་ཤེས་གཏང་གི་ཡོད། ལགས་ལགས་སོ། ད་ཨ་ནི་ཅིག་གིས་ད་བོད་པའི་གི་སྤྱི་མཐུན་ཚོགས་པའི་གི་ཕྱག་ལས་ག་འདྲ་གནང་པ་ཡིན་ནའི་ཚང་མ་ད་ཅིག་གི་རྒན་གཞོན་བར་གསུམ་གྱི་དེ་སྔོན་ནས་ཕྱར་གྲུ་མཉམ་འདེགས་གནང་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། མ་ཟད་ནས་ཅིག་ད་མཐུན་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཏེ་ད་ཉེ་ཆར་ག་བ་ཡིན་ནའི་ཅིག་གི་སྲིད་སྐྱོང་མཆོག་གིས་བཀའ་སློབ་དེ་འདྲ་ཞིག་ཕེབས་འདུག་བ། དེ་འདྲ་ཡིན་པའི་ཆ་ནས་ད་དཔེར་ན་ཅིག་གི་དེ་ཡ་ཅིག་ཝ་ཤིང་ཊོན་ཌི་སི་དང་ཝར་ཇི་ནི་ཡ་དང་མེ་རི་ལེན་ཨ་ནི་དེ་ལས་ཐག་ཉེ་བ་མ་གི་ཅིག་ད་ས་ཁུལ་ཆུང་ཆུང་དེ་འདྲ་དཔེར་ན་ཡོད་རེད། དེ་འདྲའི་གི་ནང་ལ་ད་བོད་པ་ད་མ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེ་100%་ཐམ་པ་གྲངས་ཀ་སོགས་རེད། དེ་ག་ཚོད་ཅིག་ཡོད་རེད་ཟེར་བྱས་དེ་འདྲའི་གི་ཧ་ལམ་ཅིག་ད་མེད་པ་བཟོ་འདྲ་ཅིག་ད་སྤྱིར་བཏང་ང་ཚོས་མཐོང་ཕྱོགས་དེ་འདྲ་གསུང་གི་ཡོད་རེད། ཡིན་ནའི་རྣམ་པ་ཚོ་ཕ་གིར་ད་གྲོང་ཁྱེར་ཆེན་པོ་རེད་དེ། ཡིན་ན་ཕ་གིའི་ནང་བོད་པ་དེ་ག་ཚོད་ཅིག་140་ཙམ་ཡོད་ཟེར་དུས་དེ་དངོས་གནས་ངས་ཟེར་དུས་ཚགས་ཚུད་པོ་ཡོད་པ་ཅིག་རྣམ་པ་ཚོས་རྒྱུན་ལས་ཚོ་གི་ཚགས་ཚུད་པོ་གནང་དགོས་པའི་ཏང་བ་ཅིག་རྟགས་མཚན་ཟེར་བ་ད་ཅིག་རྣམ་པ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་ཚོ་དངོས་གནས་ཅིག་ད་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་དེ་འདྲའི་མཚམས་རེ་དེ་འདྲ་ཅིག་གནང་ཡ་ལས་རྣམ་པ་ཚོ་ལ་ཡང་ཅིག་དམིགས་བསལ་སྐུ་ངལ་རེ་འདྲ་འཕྲད་ཀྱི་ཡོད་རེད། ཁ་ཤས་ནས་ད་དཔེར་ན་ཅིག་དཔེར་ན་མེམ་བར་ཤིབ་རེད་བ། ཅིག་གི་ད་བོད་པའི་མཐུན་ཚོགས་ཡོད་པ་ལ་དེ་ཡང་མཐུན་ཚོགས་ལ་མ་དངུལ་དགོས་ཀྱི་ཡོད་རེད། དེ་ཡང་ཅིག་རྒྱུན་ལས་ཀྱི་ཚོ་བསྡུ་དགོས་པ་སོང་དེ་འདྲའི་བསྡུ་ཡ་ཐོག་ལ་ཡང་ཅིག་གི་རྣམ་པ་ཚོའི་གི་ཚད་རུ་ག་ཚོད་བཟོས་ཡོད་ན། ད་ང་ཚོ་ཆ་ནས་ཡིན་པ་ཡིན་ན་ད་ང་ཚོ་རྒྱུན་ལས་མི་དྲུག་མ་གཏོགས་མེད་པ་ཡིན་ན་ལས་ད་ང་ཚོ་མི་མང་ཡོད་པ་དེ་ཚོ་ད་ང་ཚོ་མཐུན་འབྲེལ་ཞུ་ཞུས་པ་ད་ང་ཚོ་གི་ང་ཚོའི་མི་ད་དྲུག་གི་ཆ་ཚང་བྱེད་ཐུབ་ཀྱི་མེད་པ་ཡིན་དུས་མི་མང་རང་གིས་ཡང་ད་ང་ཚོ་ལ་རོགས་རམ་ཞུ་གནང་གི་རེད། ད་རྒྱུན་ལས་མེད་པ་ཡིན་ནའི་རེད་ཅིག་མི་རང་ལ་བསྐྱོན་ནས་ཅིག་ལས་ཀ་འདི་ལ་ང་ཚོ་རོགས་པ་བྱེད་རོགས་གནང་མ་ཞུས་པ་ཡིན་ནའི་རེད། ང་ཚོ་མི་མང་ཚང་མ་ཚགས་ཚུད་པོ་བྱས་ནས་ད་ང་ཚོ་མཉམ་དུ་ཡོང་ཐུབ་དུས་ད་ང་ཚོའི་ཐོག་ནས་ད་རྒྱུན་ལས་ཐོག་ལ་ཡང་དེ་ལས་ཀ་དེ་ལས་སླ་རུ་བྱས། འདི་མ་ཟད་ད་ང་ཚོ་དངུལ་ཕོན་ཆེན་པོ་ཞུ་ཞིག་ང་ཚོ་ཚུར་རག་གི་མེད་པ་ཡིན་ནའི་ང་ཚོ་གི་ད་ཚོགས་ཁང་གླ་ཡ་ད་དེ་ཚོ་ཚང་མ་ཡག་པོ་ཞུ་ཞིག་གྲུབ་པ་ཡིན་དུས། མི་མང་རང་ནས་ད་ང་ཚོ་རོགས་རམ་བྱས་ནས་ཞལ་ལག་ཕུལ་ཡ་ད་ཨ་ནི་ཅིག་གྲ་སྒྲིག་བྱེད་ཡ་ད་ཨ་ནི་གྲ་སྒྲིག་ཚར་བའི་གཞུག་གུ་གཙང་མ་བཟོ་ཡ་ད་དེ་ཚོ་ཚང་མ་མི་མང་རང་གིས་ཡག་པོ་ཞུ་ཞིག་རོགས་པ་བྱེད་དུས་ད་ང་ཚོ་དངུལ་ད་ང་ཚོ་དུས་ཆེན་ཆེན་པོ་ཚོགས་པ་ཡིན་ནའི་ལས་དངུལ་ཞེ་དྲག་འགྲོ་མེད་པ་ད་ད་དུང་ད་ང་ཚོ་མི་མང་ག་དུས་འཛོམས་པ་ཡིན་ནའི་མི་མང་གི་ག་དུས་ཡིན་པ་ཡིན་ནའི་ད་ང་ཚོ་ཞལ་འདེབས་ཕུལ་ཡ་ད་དེ་འདྲས་ཨ་ནི་ཕེབས་མ་ཐུབ་པ་ཞིག་ཡིན་པ་ཡིན་ན་ཨ་ནི་ང་ད་ལྟ་དེ་ཡོང་ཐུབ་ས་མ་རེད། ཨ་ནི་ངས་ཞལ་འདེབས་ཕུལ་ཆོག་པ་ཞིག་འགྲོ་ངེས་ཆེད་དུ་ཨ་ནི་ལམ་རིམ་ད་དེ་འདྲས་ཕུལ་གནང་དགོས་རེད། ལགས་ལགས་སོ། ད་ངས་ཨ་ད་དེ་གི་ངའི་གི་ག་སོ་གླེང་མོལ་དེ་ཁ་ཕྱོགས་དེ་ཡང་ཅིག་སྐུ་ཞབས་བློ་བཟང་བསམ་གཏན་ལགས་ཕར་བསྒྱུར་གི་ཡིན། སྐུ་ཞབས་ད་ཅིག་ཨ་མི་རི་ཀ་ནང་ཕེབས་བྱས་ནས་ད་ཅིག་གི་སྐུ་ཞབས་ཀྱི་མཛད་འཕྲིན་གཙོ་བོ་དེ་ད་ནང་པའི་གི་ད་ཅིག་གི་ཆོས་དེ་ཨ་ནི་བས་ད་ཅིག་གི་ད་ས་གནས་ལ་ཡང་ཅིག་མི་མང་ཚོ་གི་ཁེ་ཕན་གྱི་དོན་དག་ལ་ཡང་ཅིག་གི་ད་གསུང་ཆོས་གནང་བ་ལ་སོགས་པ་དེ་འདྲ་ད་དེ་འདྲ་འདྲ་མ་འདྲ་ད་ཅིག་གི་ལས་འགུལ་བརྩམས་གནང་གི་ཡོད་རེད། ད་ལྟ་བར་དུ་སྐུ་ཞབས་ཀྱིས་ད་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ད་གཙོ་བོ་དཔེར་ན་ཅིག་གི་འདི་ལ་འདི་གནང་བ་ཡིན་ཟེར་བ་ཅིག་དང་། ཨ་ནི་གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་ཨ་ནི་བས་ཁ་སོ་རེ་འཛམ་གླིང་ནང་ལ་ཞི་བདེ་ཡོང་ཡ་དང་། ལྷག་པར་དུ་ཨ་ནི་ཅིག་ད་མི་མང་སྤྱི་ཚོགས་ཁྲོད་ལ་ཡ་བཟང་སྤྱོད་དེ་ཨ་ནི་བས་ད་གོང་མཐོར་བཏང་ཡ་ཐོག་ལ་ཡ་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩོན་བས་ནས་གསུངས་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ལ་སྐུ་ཞབས་ཀྱིས་ད་ལྟ་བར་དུ་བས་ནས་མཛད་འཕྲིན་རུ་ག་ག་རེ་བསྐྱངས་གནང་ཡོད་ན། ད་དེ་འདི་འདྲ་རེད་འདུག་དེ་ལ་དེའི་གོང་དེ་ཡ། ད་ལྟ་དེ་ཀུན་དགའ་ལགས་ད་བཀའ་མོལ་གསུངས་པ་ནང་བཞིན་ང་ཚོ་ཕི་ལི་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དེ་ངས་ད་དཔེ་དེ་ཐོག་མར་འགོ་བཙུགས་དུས་ནང་ནས་ད་ཕི་ལི་ཌེལ་ཕི་ནང་ལ་གཏན་འཇགས་བོད་རིགས་ནང་ནས་ང་གཉིས་པ་དེ་རེད། དེའི་གོང་ལ་ཨ་ནི་བཀའ་དྲིན་ཅན་ད་ལྟ་དེ་སྒོ་མང་དགེ་བཤེས་རྒན་སྨོན་ལམ་ལགས་འདུག་བྱས་བྱས་དེ་གནང་བ་རེད། དེ་ནས་ང་བྱས་བྱས་འདུག་བྱས་བྱས་དེ་འདྲ་ཡིན་དུས་ཁོ་ལོ་རྒྱུས་རུ་ཆ་ཚང་ངས་འདུག་ཤེས་ཀྱི་ཡོད། ཨ་ནི་ད་ལྟའི་གནས་སྟངས་ཐོག་ལ་ཞེ་པོ་ཅིག་ཡག་པོ་ཡོད། དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་སྤྱི་བཏང་མི་ས་གནས་ག་ས་ག་ལ་ཞེ་པོ་ཅིག་ཡག་པོ་ཡོད་རེད། ལྷག་པར་དུ་ང་ཚོའི་འདིའི་ནང་ལ་ད་ལྟའི་ལས་ཐོག་གི་ཕྱག་ལས་གནང་མཁན་ཚོ་རེད། ཨ་ནི་དེའི་གོང་གི་ཨ་ནི་ཅིག་རྒྱུན་ལས་ཚོའི་ཐོག་ནས་སྐུ་ལས་བསྐྱོན་བྱས་བོད་རིགས་གཞོན་སྐྱེས་ཡོངས་རྫོགས་པས་ཅིག་ངས་ལབ་ན་བོད་སྐད་དེ་ཧྲ་ཏག་ཏག་ཞེ་པོ་ཅིག་ཁོ་རང་ཚོས་བཟོས་གནང་སོང་། གཟའ་ཉི་མ་འཆར་ཅན་ཚོང་དེའི་འཛིན་གྲྭ་ཚུགས་གནང་བྱས། ཨ་ནི་ད་ག་ནང་བཞིན་ཅིག་མི་གཞུང་འབྲེལ་གྱི་དུ་བ་ཅིག་མཛད་སྒོ་ཚུགས་ཡས་རེད། ད་ག་ནང་བཞིན་ཅིག་གཞུང་འབྲེལ་གྱི་ང་རང་ཚོ་གཞུང་འབྲེལ་གྱི་མཛད་སྒོ་ཙམ་མ་ཡིན་པའི་ཨ་ནི་གྲོང་ཁྱེར་དེའི་ནང་གི་གཞུང་འབྲེལ་གྱི་མཛད་སྒོ་དེ་ཚོ་ལ་རྣམ་པ་ཚོས་ཁོ་རང་ཚོས་དཔེ་སྐུ་ལས་བསྐྱོན་བྱས་ཅིག་མཛད་སྒོ་དེ་ཚོ་ནང་ལ་ཚུད་ཐུབ་པ་དང་བོད་པའི་ཅིག་རྣམ་པ་སྟོན་ཐུབ་ཡས་ཀྱི་དངོས་གནས་དྲང་གནས་ངས་དེ་ཡང་ང་ཅིག་ཕི་ལ་ཌེལ་ཕི་བསྡད་བྱས་ཅིག་ཚོགས་མི་ཡིན་པའི་ཐོག་ནས་ཞུ་གི་མེད། དངོས་ཡོད་གནས་ཚུལ་ཐོག་ནས་ཞེ་པོ་ཅིག་ཁོང་ཚོ་སྐུ་ལས་བསྐྱོན་བྱས་ཞེ་པོ་ཅིག་མིག་དཔེ་ཡོད་པ་རེད། ཞེ་པོ་ཅིག་ཡག་པོ་ཡོད། དེ་འདྲས་ཅིག་དེ་རེད། ཨ་ནི་ད་ངས་ཀྱི་བྱས་དེ་ཁ་སང་ངས་མ་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ཅིག་བཀའ་སློབ་ཞེ་པོ་ཅིག་གནང་གི་ཡོད་རེད། བཀའ་སློབ་དེ་གི་དེ་ད་དེང་དུས་ཕྲུ་གུ་ཐོག་ལ་འདུག་བྱས་ཡོད་པ་ཡིན་ཙང་། དཔེར་ན་དེ་རིང་ཡིན་ན་ང་ད་ལྟ་དེ་ཁེ་ན་ཌ་ད་ལྟ་དེ་ཁི་ནོ་ར་ཟེར་མཁན་ལུང་པ་དེ་སླེབས་བསྡད་ཡོད། ད་ལྟ་དེ་ཡེ་ཤུ་ལྷ་ཁང་ཅིག་ནང་ལ་འདུག་བསྡད་བསྡད་ཡོད། ཨ་ནི་དེ་རིང་དགོང་དག་ཡང་དེ་གའི་དེ་ད་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་གའི་དེ་དང་། ཨ་ནི་དེ་གའི་དེ་གི་དེ་ད་མཇལ་རྒྱུ་ཡོད་པ་ཡིན་ཙང་། ད་དེ་གའི་དེ་ཅིག་རླུང་འཕྲིན་ཐོག་ལ་ཕར་ཚུར་སྤྱན་འབུལ་ཞུས་བྱས་ཨ་ནི་བགྲོ་གླེང་དང་། ཨ་ནི་དེ་འདྲའི་དེའི་ཐོག་ད་མང་ཚོགས་ཅིག་མང་པོ་ཅིག་ད་ཅིག་སྒོམ་གྱི་ཐོག་ལ་ཞེ་དྲག་གི་དབྱིངས་ཡོད་རེད། ང་དེ་འདྲའི་ཅིག་སྒོམ་གྱི་ཞེ་དྲག་བཤེས་གཉེན་དེ་འདྲ་མེད། འདི་ཡིན་པ་ཡིན་ན་ཡང་ཅིག་བླ་མ་བཀའ་དྲིན་ཅན་གྱི་ཐོག་ནས་འདི་ད་གསུང་ཆོས་མང་པོ་ཞུས་པ་ཡིན་ཙང་། གང་སོ་སོའི་ཐོས་པ་དེ་ཨ་ནི་ད་ཅིག་ཁ་སོར་མང་ཚོགས་ཐོག་ལ་འགྲེལ་བཤད་ཞུ་ཡ་འགྲོ་དེ་འདྲ་རེད། ད་ལོ་ངོ་ཧ་ལམ་27་རིང་ག་འདུག་བྱས་བྱས་ས་གནས་ག་ས་ག་ལ་ཕྱིན་བྱས། ད་དེ་རིང་ད་ལྟ་དེ་ཁི་ནོ་ར་ཟེར་ལུང་པ་དེ་ཡོད་ནི་སང་ཉིན་མ་དེ་ཡ་ཝི་ནི་པེག་འདུག་བྱས་བྱས་འོ་དེ་འདྲ་བྱས་བྱས་ད་གང་ལྟར་འགྲོ་བསྡད་བྱས་རྐང་ཨ་ནི་བོད་ཀྱི་གནས་སྟངས། བོད་པའི་ང་རང་ཚོ་སྔས་མའི་གནས་སྟངས་ཅིག་ག་འདྲ་ཡོད་རེད། ད་ལྟ་གནས་སྟངས་ཅིག་ག་འདྲ་ཅིག་བསྡད་ཡོད་རེད། རྒྱ་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཐོག་ཆགས་བསྡད་ཡོད་རེད། མ་འོངས་པ་ང་རང་ཚོ་བོད་རིགས་ཡོངས་རྫོགས་མང་ཚོགས་ཀྱི་ཐོག་ནས་རྒྱ་དང་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ལ་རེ་བ་བྱས་བསྡད་ཡོད་རེད། འདི་དང་ཐོག་ལ་ད་ཅིག་སྒོམ་གྱི་གནས་སྟངས་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད། འོ་དེ་འདྲ་བྱས་བྱས་ད་ཅིག་ལུང་པ་ག་ས་གང་འདུག་བྱས་བྱས་སློབ་གྲྭ་རེད། ཡེ་ཤུ་གི་ལྷ་ཁང་འདྲ་མ་འདྲ་རེད། དེ་འདྲ་བྱས་བྱས་འགྲོ་བསྡད་བྱས་འོ་དེ་རེད། ཨ་ནི་དེ་ཞོར་དེ་འོ་དེ་འདྲ་ཞིག་ཡིན། ལགས་ལགས་སོ། ད་ངས་ད་ཅིག་གི་བདག་པོ་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་རྣམ་པ་ཚོས་ཀྱི་ཕ་གི་ཕི་ལ་ཌེལ་ཕི་གྲོང་ཁྱེར་ནང་ལ་ད་གིན་སྐུ་ཞབས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་དངོས་གནས་ཅིག་གི་ད་བོད་པའི་རྩ་དོན་ཐོག་ལ་ཕྱག་ལས་གནང་བ་ནང་བཞིན་ཞར་དང་ཞོར་ལ་ཡ་ད་ཅིག་གི་ད་ང་ཚོ་ཨ་མི་རི་ཀ་ནང་ལ་ད་བསྡད་མཁན་ཅིག་གི་ཡིན་པའི་གི་ད་ཆ་ནས་ཕ་ནས་ཕི་ལ་ཌེལ་ཕི་གྲོང་ཁྱེར་ནང་ལ་ཡ་ད་ལོ་ལྟར་རེ་བཞིན་ད་ཕ་ནས་མཛད་གྲྭ་ག་ཚོད་ད་ཅིག་གི་ཕེ་སི་ཊི་ཝལ་སོགས་དུས་སྟོན་མང་པོ་ཞིག་གནང་གི་ཡོད་རེད། དམིགས་བསལ་གྱི་ཕ་གི་ཡང་ད་ཨ་མི་རི་ཀ་རང་བཙན་རག་པའི་སྐབས་ལ་ཡང་རྣམ་པ་ཚོས་འདི་ནང་ལ་ཡང་འདས་པའི་ལོ་མང་པོའི་ནང་ལ་ཡང་མཉམ་ཞུགས་ཅིག་གནང་ཤག་མཉམ་ཞུགས་དེ་ག་འདྲས་སེ་གནང་པ་ཡིན་ན། ཨོ་ད་ཨ་མི་རི་ཀའི་རང་བཙན་ཉིན་མོ་དེ་ལ་ད་ང་ཚོ་མཉམ་ཞུགས་བྱས་ནས་ད་ལོ་ལྔ་ཙམ་འགྲོ་གི་རེད། ད་ལོ་དེ་ལྔ་པ་ཆགས་ཀྱི་ཡོད་པ་ཡིན་དུས་ད་ང་ཚོ་ཐོག་མ་དེ་ལ་ད་ལོ་ལྟར་རེ་བཞིན་ད་ང་ཚོ་ད་4th of July Parade ལབ་ནས་ད་ཁོང་ཚོ་གིས་ཅིག་ཚོགས་གནང་གི་རེད། དེ་སྐབས་སུ་ལ་ད་ང་ཚོས་ལོ་ལྟར་རེ་བཞིན་ད་ང་ཚོས་ཚོགས་པ་བརྒྱུད་ནས་རང་ཨ་ནི་གཞས་སྣ་འཁྲབ་སྟོན་དང་ཨ་ནི་གཡག་འཁྲབ་གཞས་དང་ཨ་ནི་གཟིགས་འབུལ་ཞུ་དགོས་རེད། འདི་ཐོག་ལ་ད་དུང་ང་ཚོ་གོང་ས་མཆོག་གི་ཕེབས་བྱམས་དང་བཅས་ང་ཚོ་གི་ཆ་ཚང་གདན་འདྲེན་ཞུ་དགོས་རེད། ད་ལོ་ཡིན་པ་ཡིན་ན་ད་ང་ཚོ་གི་ད་ ད་སྒོ་མང་སྐུ་ཞབས་ལགས་འདི་ཕེབས་ནས་དགའ་ཐུག་ཡག་པོ་རྒྱབ་པ་བྱས་ནི་ཁོ་རང་ཚོ་ལ་ཕེབས་རོགས་བྱེད་ཞུས། ང་ཚོས་ད་ལོའི་ང་ཚོས་ཨ་ནི་ཞི་བདེ་ལ་ནི་ཅིག་སྟོན་ཐུབ་པ་བྱས། ད་ང་ཚོ་གི་ང་ཚོའི་རུ་སྒྲིག་དེ་ལ་ད་ང་ཚོས་འཛམ་གླིང་བྱས། འཛམ་གླིང་འོག་ལ་མི་ལག་པ་གསུམ་གྱིས་འདི་བརྐྱངས་བཞག་པ་དང་ཨ་ནི་བྱིའུ་འཕུར་བསྡད་པ་བྱས་ནས་གཞུག་གུ་སྒང་དེ་ལ་ང་ཚོས་May peace prevail on earth ལབ་ནས་ང་ཚོ་གི་ཅིག་ད་མི་མང་ལ་དེ་དྲན་སྐུལ་ཞུ་ཐུབ་ཡ་ཅིག་འདི་བྱུང་སོང་། འདི་ལོ་ལྟར་རེ་བཞིན་ང་ཚོ་གི་ད་ཨ་རི་རང་གི་དུས་ཆེན་སྲུང་བརྩི་བྱེད་ཡ་གི་ད་ང་ཚོ་གི་ཆེ་ཤོས་འགྲོ་ཆ་འགྲོ་བ་ཡིན་དུས་ད་ང་ཚོ་གང་ཐུབ་ཐུབ་ཅིག་ད་ཨ་ནི་མི་མང་གང་ཐུབ་ཐུབ་ཕེབས་ཐུབ་ཡ་ཅིག་ང་ཚོ་གི་འདི་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། ལགས་ལགས་སོ། ད་ད་ལོའི་ལོ་ལ་ཡ་ད་ལྟ་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་དངོས་གནས་ཞི་བདེའི་མཚོན་དོན་གྱི་ད་ཅིག་གི་དེ་འདྲའི་གི་ད་ལས་འཆར་འདི་ནང་ཞུགས་གནང་བ་རེད། ད་ལོ་རྗེས་མ་ཡི་ད་ཅིག་ཨ་མི་རི་ཀའི་གི་ད་རང་བཙན་དུས་ཆེན་འདི་གི་ཡང་སྲུང་བརྩི་ཞུ་གི་རེད། བྱས་ཙང་ལོ་ལྟར་རེ་ད་ཅིག་གི་དཔེ་གསར་རུ་ཅིག་ཟེར་ན་ཡང་འདྲ། ཡང་མིན་ན་ཅིག་གི་ད་ལས་འགུལ་ག་རེ་ཐོག་ནས་མུ་མཐུད་ནས་སྐྱོང་དགོས་པ་སོང་ཙང་། མ་འོངས་པའི་གི་ད་ཅིག་གི་ད་དཔེར་ན་རང་བཙན་རག་པའི་གི་དུས་ཆེན་དེ་སྐབས་ལ་ཡ་ཨ་ནི་སྤྱི་ཚོགས་ནང་མཉམ་ཞུགས་གནང་བའི་སྐབས་ལ་ཡ་ག་རེ་དེ་བྱེད་བསམ་པའི་གི་ད་རྣམ་པ་ཚོ་འཆར་གཞི་རུ་ཅིག་ད་ལྟ་ནས་ཅིག་ཡོད་ན། ད་ང་ཚོ་ད་ལྟའི་ད་གཞུག་མ་ལོ་འདི་ང་ཚོ་འཆར་གཞི་ད་ཆ་ཚང་བ་ཞིག་མེད། ད་ང་ཚོ་ལོ་ལྟར་རེ་བཞིན་ད་ང་ཚོས་གོ་སྒྲིག་བྱེད་པའི་སྐབས་ལ་ད་ང་ཚོས་ད་ད་ལོ་ཡིན་པ་ཡིན་ན་ང་ཚོས་རྒྱུན་ལས་དུས་ཡུན་འདི་རྫོགས་འགྲོ་གི་རེད། དེ་ཡིན་དུས་ད་རྒྱུན་ལས་གསར་པ་སླེབས་འགྲོ་བ་ཡིན་ནའི་ད་ང་ཚོ་གིས་གང་ཐུབ་ཐུབ་རོགས་པ་བྱེད། ཡིན་ནའི་ད་རྒྱུན་ལས་གསར་པ་གིས་ད་ད་ལོ་ག་རེ་བྱེད་ཡ། རྗེས་མ་ལོ་དེ་ག་རེ་བྱེད་ཡ་མེད་འདི་ཁོ་རང་ཚོ་གིས་ཅིག་པར་ནང་ཁུལ་ལ་ནི་བཀའ་མོལ་ཞིག་བྱས་ནས་གནང་གི་རེད། ཡིན་ནའི་ཡིན་པ་ཡིན་ནའི་ད་ང་ཚོ་གིས་རོགས་པ་རོགས་རམ་གང་མང་མང་ཐུབ་པ་བྱས། སྔོན་མ་ལོ་གཉིས་གསུམ་སྔོན་ལ་ཡིན་པ་ང་ཚོ་རྒྱུན་ལས་རྙིང་པ་རྣམ་པས་ནི་པོ་ཏ་ལ་ཆེན་པོ་ཅིག་བཟོས་བྱས་ནི་འགྲེམས་སྤེལ་གནང་ཡོད་རེད། ད་འདི་ཡིན་པ་ཡིན་དུས་ད་དེ་འདྲ་རང་བྱས་ནས་ད་ང་ཚོ་མུ་མཐུད་ནས་ད་གང་ཐུབ་ཐུབ་ཅིག་འགྲེམས་སྤེལ་བྱེད་ཐུབ་ཡ་བྱས། ཨ་ནི་དེའི་ཐོག་ལ་ཡང་ཨ་རིའི་རང་བཙན་ཉིན་མོ་འདི་ད་ང་ཚོས་རིག་གཞུང་ཐོག་ནས་ཅིག་ཆགས་འགྲོ་དུས་ད་ང་ཚོས་དེའི་ཐོག་ལ་ཡང་ང་ཚོས་སྲིད་ཐོག་ལ་གི་ལས་འགུལ་སྤེལ་ཆོག་གི་མ་རེད། དེ་ཡིན་དུས་ད་ང་ཚོས་ཅིག་ནམ་རྒྱུན་དུ་ནས་ང་ཚོས་ཀྱི་ཅིག་ཕེམ་ཕ་ལེཊ་བཀྲམ་ཡ་དང་འདི་དེ་འདྲ་བྱེད་ཆོག་གི་མ་རེད། དེ་ཡིན་དུས་ད་ང་ཚོ་རང་བཙན་ད་རིག་གཞུང་ཁོ་རང་ཐོག་ལ་ད་ང་ཚོ་གི་ད་ང་ཚོ་བོད་ཀྱི་རིག་གཞུང་འདི་ད་ཞུ་གཞན་དང་མ་འདྲ་བ་ཞིག་དང་ཅིག་ཕྱི་ལོགས་ནས་བལྟས་པ་ཡིན་དུས་དེ་སྣང་བ་སྐྱིད་པོ་འགྲོ་ཡོད་པ་ཡིན་དུས་ད་ང་ཚོ་གི་ཕི་ལ་ཌེལ་ཕི་ཡ་ཡོངས་ཀྱི་མི་མང་བཞུགས་བསྡད་པ་དེ་ད་ང་ཚོ་གི་འདི་ང་ཚོ་རིག་གཞུང་འདི་ད་ང་ཚོའི་ཐོག་ནས་ཡིན་པ་རྩ་མེད་མ་འགྲོ་བ་བྱས་ནི་མི་མང་ཐོག་ལ་ཡང་གང་མང་མང་སྟོན་ཐུབ་པ་ཡིན་ན་ང་ཚོ་གཞུག་གུ་ད་ཆོས་དང་སྲིད་འདི་ད་ག་རང་ཚོ་གཞུག་གུ་ལ་ང་ཚོ་འབྲེལ་བ་གནང་ཐུབ་པ་ཡིན་ན། དེའི་ཐོག་ལ་ང་ཚོ་ཨ་ནི་གང་ཐུབ་ཐུབ་བྱས་བྱེད་ཀྱི་ཡོད། ལགས་ལགས་སོ། ད་ངས་གང་ལྟར་ཅིག་གི་སྐུ་ཞབས་བློ་བཟང་བསམ་གཏན་ལགས་ལ་ཡང་བཀའ་འདྲི་གཅིག་ཞུ་ཡ་འདུག་བྱས་ཙང་སྐུ་ཞབས་ད་ཅིག་གི་རང་ཉིད་ད་ཅིག་གི་ནང་པའི་གི་ཡིན་པ་ཆ་ནས་རེད། ལྷག་པར་དུ་ཅིག་བོད་པ་ཡིན་པ་ཆ་ནས་ད་ཨ་མི་རི་ཀའི་སྤྱི་ཚོགས་ནང་ཞུགས་བྱས་ནས་ཨ་མི་རི་ཀའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ད་ཅིག་གི་སེམས་ཀྱི་དཀའ་ངལ་ད་ཅིག་གི་ད་ཉེས་རྡུང་གི་དཀའ་ངལ་ད་ཅིག་ད་མ་རེད་ཡོད་སོང་ཙང་ད་རྡོག་རྡོག་ཅིག་ཞུ་ཡ་ཅིག་ལ་ཡ། སྐུ་ཞབས་ཀྱིས་ད་དཔེར་ན་ཅིག་ཨ་མི་རི་ཀའི་སྤྱི་ཚོགས་ནང་རེད། ལྷག་པར་དུ་དཀའ་ངལ་ཡོད་པའི་སེམས་ཀྱི་དཀའ་ངལ་ཡོད་པ་དང་དེ་འདྲས་ཀྱི་ད་ཉམ་ཐག་གི་དཀའ་ངལ་དང་བཙོན་ཁང་ནང་ལ་མི་མང་པོ་ཡོད་པ་སོང་ཙང་དེ་གས་ལ་ཡ་ཅིག་གི་ད་དཔེར་ན་ཅིག་གི་ནང་པའི་ཆོས་ཕྱོགས་ཀྱི་ཐོག་ནས་སེམས་འགུལ་ཐེབས་ཡ་རུ་དེ་འདྲའི་ལས་འགུལ་འདི་སྤེལ་བ་ཡིན་ཟེར་བྱས་མདོར་བསྡུས་ཅིག་གསུང་རོགས་གནང་། ད་དེ་སྟོབས་རྒྱལ་ལགས་དེ་འདྲ་རེད། དེ་འདྲའི་ཅིག་ས་གནས་ད་ལྟ་དེ་བཙོན་ཁང་ཟེར་ན་མི་འདུག་དེ་འདྲའི་ཐོག་ལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད། ཨ་ནི་སང་ཞོགས་ཡིན་ནའི་ད་ལྟ་ཝི་ནི་པེག་དེ་སྐད་སྒྱུར་དེ་ཡ་བཙོན་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལ་བཙོན་པ་མང་ཆེ་ནི་ད་ལྟ་དེ་ས་གནས་དེ་ཐོག་མར་ཡོང་མཁན་གྱི་མི་ད་དུ་བ་ཡིན་ན་First Nation དེ་འདྲ་ཞུ་གི་ཡོད་རེད། འོ་དེ་མང་པོ་ཞིག་ཆགས་བསྡད་ཡོད་རེད། འདི་ཚོ་ཐོག་ལ་ཕྱིན་རྗེས་སྤྱི་བཏང་ནང་པའི་ཆོས་སྤེལ་ག་ད་འགྲོ་གི་ཡོད་མ་རེད། ཡིན་ནའི་ད་ཅིག་བསམ་བློ་བཏང་སྟངས་སྐོར་དེ་འདྲའི་ཐོག་ལ་ཅིག་ཕར་ཚུར་བགྲོ་གླེང་བྱས་དང་མཉམ་དུ་བསྡད་བྱས་ཅིག་སྒོམ་རྒྱབ་པའི་བཟོ་འདྲ་དེ་འདྲ་བྱས་བྱས་ད་ལོ་མང་ཅིག་བྱས་བསྡད་པ་ཡིན། བྱས་བསྡད་པ་དེ་ཡང་ཁོ་རང་ཚོས་ཕན་ཐོགས་འདུག་ཟེར་བྱས་འདུག་ཟེར་ལབ་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་ང་རང་སྒེར་གྱི་ཙམ་མ་ཡིན་པའི་ད་ལྟ་ནང་པའི་ཆོས་ཚོགས་དང་ད་ཕི་ལ་ཌེལ་ཕི་ཡ་ནས་ཨ་ནི་འགན་ལེན་བྱས་ད་ལོ་མང་རིང་འདུག་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ཁེ་ན་ཌ་ལ་ཡིན་ནའི་རེད། ཨ་ནི་ཡང་ས་གནས་ཨ་རི་ནང་ཁུལ་ལ་འདུག་བྱས་བྱས་དེ་འདྲ་ཞིག་ཡང་ལས་འགུལ་ཅིག་ང་ཚོས་སྤེལ་བྱས་བྱས་ལས་འགུལ་འགྲོ་བཞིན་པ་ཡིན་ལགས། ལགས་ལགས་སོ། ད་དེ་རིང་གི་དུས་ཚོད་ཀྱི་བབ་དང་བསྟུན་བྱས་ངས་ཡང་དེ་ཅིག་ང་ཚོའི་བཀའ་མོལ་འདི་ཏོག་ཙམ་ཅིག་བར་རིང་ཙམ་གནང་དགོས་ཆགས་ཀྱི་འདུག་ད་ཡིན་ནའི་ད་དེ་ཡང་ཅིག་ང་ཚོ་ལ་དུས་ཚོད་ཐོག་ལ་སྟངས་འཛིན་ཡོད་པ་སོང་ཙང་དེ་རིང་ངས་ཅིག་གི་ད་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ཨ་ནི་བོད་ཀྱི་ནང་པའི་ཆོས་ཚོགས་དེ་གའི་དབུ་འཛིན་ད་སྐུ་ཞབས་བོད་ནང་བློ་བཟང་བསམ་གཏན་ལགས་དང་ད་ག་ནང་བཞིན་པ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟའི་ཚོགས་གཙོ་ཨ་ནི་ཅིག་དྭགས་པོ་ཀུན་དགའ་ལགས་དེ་ཡང་གདན་འདྲེན་ཞུས་བྱས་ནས་རྣམ་པ་གཉིས་ཀྱིས་ད་དུས་ཚོད་བཏོན་གནང་བྱས་ནས་ད་ གཅིག་ནས་སྐུ་ཞབས་ཀྱི་ཕྱག་ལས་ད་ལྟ་བར་དུ་ག་རེ་གནང་པ་གཅིག་དང་། གཉིས་ནས་ད་དྭགས་པོ་ལགས་ཀྱིས་ད་མ་ནས་འགན་བཞེས་ཡིན་པའི་ད་ལྟ་ག་ཚོད་སྒྲིག་འཛུགས་ཀྱི་ད་ཅིག་ཕྱག་ལས་སྐོར་ལ་ཨ་ནི་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་པ་ཅིག་གིས་ད་བརྙན་འཕྲིན་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་བོད་པ་སྟོབས་རྒྱལ་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྐུ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།